གཏམ་བརྗོད་ཀྱི་འཁྲབ་སྟོན་མཐའ་མ་སྐད་ཡིག་སྲུང་སྐྱོབ་དང་རིག་གཞུང་ལྟེ་གནས་ཁང་ཞེས་པ་ཞིག་གཟིགས་འབུལ་ཞུ་རྒྱུ། བདེ་ལེགས། 13། གཞན་དང་མི་འདྲ་བ་ཞིག་འདུག་ཀྱེ། ཨོཾ་མ་ཎི་པདྨེ་ཧཱུྃ། བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བོད་ཀྱི་རིག་གཞུང་རྒྱུན་འཛིན། དཔེ་གལ་ཆེན་པོ་ར། དེ་ནི་བོད་ཀྱི་སྐད་ཡིག་གི་ནང་ལོགས་གསལ་བྱེད་30་ཀ་ཁ་ག་ང་དེ་ཚོ། འདི་ནི་གལ་ཆེ། ད་ལྟ་གཡས་གཡོན་ལ་གཟིགས་པ་ཡིན་ན་མི་གཅིག་ཀྱང་མཐོང་ཡ་མི་འདུག་གཞན་པ་མི་ལ་ཀ་ཁ་ག་ང་ཤེས་ཀྱི་ཡོད་པའི་ཅིག་སྐད་ཆ་ཅིག་དྲིས་དགོས་བསམ། ད་འདི་མེད་པ་བྱས་བཞག་ཤིག་དང་པོ་ང་རང་ཀ་ཁ་ག་ང་ཅིག་ཤེས་ཀྱི་ཡོད་ན་ཅིག་ལྟ་ན་མ་རེད་པས། ཡ་ཡ། ཀ་ཀ་ལ་ག་ང་། ཅ་ཅ་ལ་ཇ་ཉ། ཏ་ཏ་ལ་ད་ན། པ་པ་ལ་བ་མ། ཙ་ཚ་ལ་ཛ་ཝ། ཞ་ས་ལ་ཧ་ཡ། ར་ལ་ཤ་ས་ཨ་ཧ། ཨ་ཧ་ཨ་ཧ་ཏག་ཏག་ཏག་མ་རེད་ཤག་དཀོན་མཆོག་གསུམ། ཨོཾ་མ་ཎི་པདྨེ་ཧཱུྃ། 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 ར་ལ་ཤ་ས་ཧ་ཨ་ཧུམ་ཧ་ཨ། ཝེ། འོ་ཙི་པོ་ལ། ཞེད་སྣང་ཚ་ལ་ཀྱེ། ད་ལྟ་བར་དུ་ཀ་ཁ་ག་ང་ལབ་བསྡད་ཡོད་པས། དུས་རབས་ག་ཚོད་རེད། 21་པ་རེད་ད། ད་ཁྱོད་རང་ནི་ལབ་བསྡད་ན་གསང་སྤྱོད་ཅིག་གཉིས་མར་ད་ཀྱེ། མི་མང་ལྷན་རྒྱས་ཚོ་ད་ཅིག་གཟིགས་ད། ད་འདི་བུ་མོ་བསོད་བདེ་བསོད་ནམས་མེད་རྒྱུ་འདི་ལ། དགེ་རྒན་ངན་པའི་དགེ་ཕྲུག་ཕ་མ་ངན་པའི་བུ་ཕྲུག་རམ་ཐག་ངན་པའི་རྩམ་པ་ཟེར་ན་ད་ཏག་ཏག་རེད། དེ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་གསུངས་པ། དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡི། དུས་མཐའི་མི་ལ་བསོད་ནམས་སྙན་གྲགས་མེད། དངོས་གནས་བདེན་པ་རེད། ད་དེ་བུ་མོ་དེ་སུའི་པཱ་ལགས་ཨ་མ་ཡིན་ན། སུའི་པཱ་ལགས་ཨ་མ་ཡིན་ན་དེ་བུ་མོ་དེ་ཡ་ཅིག་བསོད་བདེ་བསོད་ནམས་མེད་རྒྱུ་ཅིག་ད་ཏན་ཏན་རེད། མ་ཎི་པདྨེ། ཀྱེ། ཀྱེ། ཝེ་པོར་ཏོ་ཁྱོད་ང་ལ་བསོད་བདེ་སྐམ་པོ་ལབ་ཡིན་པས་ཀྱེ། ཁྱོད་རང་བསོད་བདེ་སྐམ་པོ་རེད་འདུག་ཨེ། ནམ་རྒྱུན་ནི་ཁྱོད་ལ་འདུག་ཁོང་ཁྲོ་ནི་ཁྱོད་ལ་འདུག་ཨེ། རང་མགོ་མ་ཐོན་ཅེས་གཞན་ལ་མགོ་སྐོར་བཏང་དེ་ར། ང་ཨ་མ་མ་ས་ཨ་མ་སྤེན་པ་མཚོ་མོའི་བུ་མོ་བཞིན་དང་། ངའི་ཨ་མ་ཟེར་ན་ཀོར་ཀོར་བཞིན་དེ་དུས་སྐྱིད་ལ་དེ་ངས་ཤག་ཤག་བཞིན་འགྲིག་དུས་གོ་ལ་དེ་ངས། ཁྱོད་འགྲོ་མར་ལྟ། ཁྱོད་ནང་མ་ཤོར་མྱོང་མེད་ཨ། ཁྱོད་སྐྱེ་དམན་དང་སྤུ་གུ་མ་མཐོང་མྱོང་མེད་ཨ། ངའི་ཨ་མ་སྟོབས་ཆེ་ཨ་རི་གཅིག་གིས་དེ་ལ་ངའི་ཨ་མ་གཅིན་སྐྱག་བཏང་ནས་དེར་ཧ་གོ་ཡོད། ཧ་གོ་མེད་ཨ་ཁྱོད་ད་དེ་ཚོ། ཀྱེ་དུས་ཚོད་ཟིན་འགྲོ་འདུག་ཀྱེ། ཆུ་ཚོད་10་ཤོད་ལ་སྐྱེ། ད་ཀྱེ་སྐར་མ་ལས་ཤོད་ལ་སྐྱེ། པོར་ཏོ་ཁྱོད་མཉམ་དུ་སྐད་ཆ་བཤད་དུས་ཚོད་འགོར་མི་འདུག་ཀྱེ། ཡ་ཚོ་ཤི་འདུག་ཕུའི་ད། འདི་བུ་མོ་ཨ་མ་འདི་ཕྱི་རྒྱལ་ཨ་རི་སྟོབས་ཆེན་དེ་ལ་གཅིན་སྐྱག་བཏང་ནི་འདོད་ན་བཀྲུ་ནི་འདོད་ན་སུས་ཧ་གོ། ད་ཡིན་ན་ད་དེང་སང་མི་རབས་གསར་པ་གི་ལས་སྟངས་དང་བྱེད་སྟངས་ལ་ལྟ་སུ་དེ་སུ་གཅིག་ཀྱང་མི་འདུག་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་ཡོང་ས་མ་རེད། དེང་སང་མི་རབས་གསར་པ་དེ་ཚོ་པེ་ཚེ་པེ་ཚེ་མ་མ། ཨོཾ་མ་ཎི་པདྨེ་ཧཱུྃ། ཀྱེ། རི་ཛི་ལྷ་མོ། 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 ག་རེ་ཞུ་ན་ཀྱེ། རི་ཛི་ལྷ་མོ་དེ་ག་རེ་ཞུ་ན་ཀྱེ། ཝེ། ཀྱེ། རང་དེ་ད་ག་རེ་ཐང་གིན་ནས་ང་ཕའི་བུ་མོ་དེ་རང་ས་རུ་ས་ཀྱེ། ཁྱོད་ག་བྱུང་ང་ཁྱོད་ཐང་གིན་ས་དེ་འདའ། ད་མ་གཞི་ནས་བཞག་ད་གིན་ང་ཚོ་དགེ་ལགས་ཆུ་ཚོད་10་མ་ཟིན་སྔོན་ལ་ང་ཚོ་གཉིས་གཅིག་ཐུག་ག་ཤོག་ལ་ས་འདོད་མེད། ཏག་ཏག་ལ་ས་འགྲོ་འགྲོ། ད་ཁྱོད་འགྲོ། ད་དངོས་གནས་ལ་ང་ཡི་ཤུ་རྒྱ་ནག་སྐྱེས་སོང་། ནུབ་ཅིག་ཏུ་ཞུས་བོད་སྐད་ཡིག་གི་རིག་གཞུང་རིག་གཞུང་། མགོ་ཚོས་མི་འདུག་ཞུས་དགེ་ལགས་འདི་ག་རེ་ཧ་གོ་འདུག་མགོ་ཚོས་མི་འདུག་ཞུས། འོ་ཙི་རང་བརྗོད། ཁྱོད་འདི་ནས་སོང་ན་ག་ཡོད་རེད། མ་གཞི་ནས་ཁྱོད་རང་བུད་མེད་ཅིག་མ་རེད། ང་ཚོ་བུད་མེད་ཚང་མའི་དཔེ་གོ་ལ་བཙན་བྱོལ་བ་ཅིག་གི་མིང་ཆོད་རེད་ད། དེ་མ་ཟད་ང་ཚོ་བུད་མེད་ཚང་མ་ལ་འགན་ཁུར་ཕ་མ་ཅིག་ཡོད་རེད་ད། ཁྱོད་འདི་ནས་ལབ་ན་ག་ཡིན་གྱི་རེད། ད་མ་གཞི་ནས་སྐད་ཡིག་འགྲོ་ཤེས་ཀྱི་མེད་ད་ཁྱེད་ག་རེ་ལུས་ད་ཁྱོད་ཡང་། ཐོམ་ཐོམ་རེ་ཤི། ཝེ། འོ་དགེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ཙི་རང་གྲོས་མི་རྒན་པའི་མདུན་ལ་སྐད་ཆ་ག་ལེ་བཤད། ངས་ཁ་སང་ལབ་ས། སྐད་ཆ་ག་ལེ་བཤད། མ་གཞི་ད་ཁ་སང་ངས་ཁྱེད་ཚོ་ལ་སྐད་ཡིག་སྲུང་སྐྱོབ་དང་རིག་གཞུང་རྒྱུན་གནས་སྐོར་ལ་བསམ་བློ་གཏོང་ཆོག་ཞུ་བ་ཡིན། ད་དེ་རིང་ཁྱེད་ཚོས་བསམ་ཚུལ་སྤེལ་རེས་བྱེད་ཡར་དང་། ཨ་ནི་ད་དུང་སོ་སོའི་ཕ་མ་སྤུན་མཆེད་སྐད་བཏང་ཡོད་ཤག་རེད། ཨ་ནི་ད་མོ་ལ་རང་གྲོལ་ཁྱོད་རང་སྐད་ཡིག་སྲུང་སྐྱོབ་ལ་ག་རེ་རོགས་ཅིག་བསམ་གྱི་འདུག་ད་ག་རེ་རེད་དོ། ང་ལེང་གུ་ཨེཇ་སྲུང་སྐྱོབ་ལབ་དེ་གོ་མྱོང་མེད་ད། ཡིན་ཡང་ང་ཡ་Save Water དང་Save Animal གོ་མྱོང་ཡོད། ཧ་ལོ་ད། ཨ་ཙི་དེ་འདྲས་ག་འདྲས་རེད། ར་མ་ལུག་གི་སྐད་ཆ་ནང་བཞིན། སྐད་ཡིག་སྲུང་སྐྱོབ་ལ་འདི་འདྲས་མ་རེད་ད། མ་གཞི་རང་རིག་འཛིན་ལྷ་མོ་ཁྱོད་རང་རང་གྲོལ་བསླབ་བྱ་རོགས་ཅིག་གི་མེད། འོ་རྒན་ལགས་ངས་མོ་ག་དུས་ནས་བསླབ་བྱ་གི་ད་ཡིན་ན་ད་མོ་རང་འཛིན་གྲྭ་བྱོས་ས་ཅིག་ཆུ་ཚོད་4་པ་ཅིག་ལ་རྩེད་མོ་རྩེ་ག་འགྲོ། སློབ་སྦྱོང་མ་བྱེད། རྔན་པ་ཟ། དེ་འདྲས་བྱས་ནས་མགོ་འཁོར་ནས་ངས་ག་གསུངས་པ་དེ་ཡང་ཉན་གྱི་མི་འདུག་ཏོ་ཝེ་རྫུན་མ་འགྲོ་ལ་ལོ། ཏོ་ཝེ་ཁྱོད་འདྲ་འགྲོ་ཞུ་འདུག་གི། ཨ་ཙི་སྐད་ཆ་ག་ལེ་ཞིག་མི་རྒན་པ་དེ་ལ་གུས་ཞབས་དང་ལྡན་པའི་ངང་བཤད་ལ་ས། མོས་ཡག་པོ་མ་གཏོགས་སྡུག་ཅག་ལབ་ཀྱི་མ་རེད་ད། མོའི་ཁ་ཡག་པོ་ཉན་ཤོག་ཧ་གོ་སོང་། ལོས་ཀི་ལ། ཨོཾ་མ་ཎི་པདྨེ་ཧཱུྃ། འདི་བུ་མོ་སྐད་ཆ་བཤད་མཁན་དེ་སུ། ཡང་བུ་མོ་ཁ་རྒྱག་པ་དེ་རང་རྒྱལ་རེད་ཤག་ད། ཨོཾ་མ་ཎི་པདྨེ་ཧཱུྃ། དུང་འགྲོས་མི་གསོད་པ་དགྲ་ཆུ་ཚན་ཁ་ལ་མ་འཁོར་ན་རྒྱལ་ལ། འདི་བུ་མོ་བསོད་བདེ་བསོད་ནམས་མེད་གི་དེ་ལ་སློབ་སྦྱོང་བསླབ་མ་བསླབ་ཆོ་ཁོ་རང་ཡོད་མ་རེད་རྒྱལ་ལ། བུ་མོ་རང་མི་རིགས་ཟེར་ན་ག་རེ་ཧ་གོ་ཡོད། ཡ་ཡ། མི་རིགས་ཟེར་ན་ཁྱོད་ཀྱི་གདོང་པ་ནང་བཞིན་མ་རེད་ད། མིག་ཆུང་ཆུང་སྣ་ཁུག་ལེབ་ལེབ། དེ་ལ་མི་རིགས་ཟེར་གྱི་མ་རེད་ད། དེ་ལྟར་འཛམ་བུ་གླིང་ཨེ་ཤ་མི་མང་ཆེ་བསྡད་འདུག་དེ་ཚོ་བོད་པ་རེད། མ་རེད། མི་རིགས་ཟེར་ན་བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བོད་ཀྱི་རིག་གཞུང་རྒྱུན་འཛིན་ལ་དད་པ་བྱེད་མཁན་ལ་བོད་མི་དང་མི་རིགས་ཟེར་གྱི་རེད། ཧ་གོ་ཡོད། ཡ་ས་སྟེང་ད་ཁ་རྒྱག་པ་ཞུ་ཅིག་འདུག་ད་ག་ཅིས། མ་ཎི་པདྨེ་ཧཱུྃ། དེ་སྤོ་ལགས་དེ་ངའི་བུ་མོ་ལ་བཀའ་ཡིག་ཞུ་ཡིག་བཏང་བསྡད་འདུག་ག་ཅིས་སོ། དེ་ཁྱོའི་བུ་མོ་རེད། ངའི་བུ་མོ་རེད། ཁྱོད་མོ་ལ་ག་རེ་ཇུས་གཏོགས་བྱེད། སློབ་གསོ་དང་སྤྱོད་པ་དང་བསླབ་ཀྱི་མེད། སྤྱོད་པ་བསླབ་ན་ངས་བསླབ་ཀྱི། ཁྱོད་མ་ཤེས་སུ་ཡིན། Who are you? ཨ་མ་ཁ་ཁ་དེ། ག་རེ་ཁ་ཁ་དེ། ད་ངས་ནི་ཁྱོད་ལ་ཞུ་ཡིག་ལབ་དེ་དེ་སྤོ་བོ་དེ་ག་ཅིས་མོ། ད་ད་ད། བུ་མོ་ལྷོད་ལྷོད་ཞུ་ད། བུ་མོ་ལྷོད་ལྷོད་ཞུ་ད། ཏིས་ད་ཏིས་ད། ཨ་མ་ཨེ་འདྲའི་སྐད་ཆ་བཤད་འདུག་བུ་མོ་ཨེ་འདྲའི་ཡིན་ཤག་ཤག་རེད། ཁྱོད་མ་ཤེས་ང་ཚོ་ཡིན་པ་ལ་ཇུས་གཏོགས་བྱེད་འོ་མ་རག་ས། None of your business. ཨ་ཅག་ལྷོད་ལྷོད་ཞུ་ད། སྤོ་ལགས་གསུང་གི་དངོས་གནས་བདེན་པ་རེད་ད། ང་རང་ཚོ་བོད་མི་རིགས་ཀྱི་མཚོན་རྟགས་གཙོ་བོ་ག་རེད། བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་རེད་ད། སྐད་ཡིག་དང་རིག་གཞུང་དེ་མེད་ན་ང་རང་ཚོ་བོད་མི་རིགས་དེ་རྩ་མེད་འགྲོ་ཡ་ངེས་པ་རེད། སྤོ་ལགས་གསུང་གི་དེ་དངོས་གནས་བདེན་པ་རེད་ད་ཨ་ཅག་ལགས། འོ་རེད། བདེན་པ་རེད་ད་བདེན་པ། ཕྱི་ལོ་1959་ལ་ང་ཚོ་བོད་ནང་ལོགས་ལ་རྒྱ་མི་དམར་པོ་གིས་དགོན་པ་6000་གཏོར་བ་དང་། དེའི་མཉམ་དུ་བླ་མ། རིན་པོ། མཁན་པོ། སྤྲུལ་སྐུ། རྩོམ་པ་པོ་མང་པོ་དམར་གསོད་བཏང་བ་རེད་ད། དེའི་རྗེས་མི་ལོ་50་ལོར་ལ་བོད་ནང་གི་མི་རབས་གསར་པ་དེ་ཚོ་ལ་རྒྱ་མི་དམར་པོ་གིས་སློབ་གྲྭ་བཙུགས། སློབ་གསོ་ལོག་པ་སྤྲད། ཁོ་རང་ཚོ་གི་སེམས་ནང་ལོགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་བཏང་ཡ་ཐབས་ཤེས་བཏང་བ་རེད། དེ་2008་ལོར་ལ་བོད་ནང་ཁུལ་གྱི་ཞི་རྒོལ་ཆེན་མོ་བྱུང་དུས། རྒྱ་མི་ཁོ་རང་ཚོས་སྤྲད་བསྡད་པའི་ང་ཚོ་བོད་པ་གི་མི་རབས་གསར་པ་འདི་ཚང་མ་ཕར་ནང་ཡོད་དུས་ཧང་སང་ནས་བསྡད་པ་རེད། ཨ་ཅག་ཧ་གོ་ཡོད། ཧ་གོ་མི་འདུག་ཨ་མོར་ཏོ། ཨོ། སྤོ་བོ་གསུངས་པ་དེ་བདེན་པ་རེད་ད། ད་ག་ནང་བཞིན་ང་ཚོ་བོད་དེ་སིལ་བུ་ཐོན་ནས་ད་ལྟ་བར་དུ་བོད་གཅིག་གྱུར་ལ་རྒྱལ་པོ་ཅིག་ཡང་བྱུང་བ་མ་རེད་ད། ད་ཡིན་ན་ཡང་ང་ཚོ་བོད་མི་ཚང་མ་ས་ཆ་ཁུག་ཀྱོག་འདྲ་མིན་སྣ་ཚོགས་ནས་དེར་འབྱོར་ཡོང་དུས་ང་ཚོའི་བསམ་བློ་འཁྱེར་སྟངས་དང་གཤིས་ཀ་དེ་འགྱུར་བ་མེད་པའི་རྒྱུ་རྐྱེན་གཙོ་བོ་དེ་ང་ཚོ་བོད་པའི་སྐད་ཡིག་རིག་གཞུང་ཆོས་ལུགས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་རེད་ད། གལ་སྲིད་ངས་དཔེ་ཅིག་བཞག་ཡིན་ན། ཆང་མ་ཚང་མ་རྡོག་རྩ་གཅིག་ཏུ་བརྩི་ཐུབ་པ་དེ་ཆང་མ་ཐམས་ཅད་ཐག་པ་དེ་ཆང་མ་ཐམས་ཅད་ཐག་པ་དེའི་བཀའ་དྲིན་རེད་ད། དེ་ག་ནང་བཞིན་ང་ཚོ་བོད་མི་ཚང་མ། དེ་ག་ནང་བཞིན་ང་ཆང་མ་ཐམས་ཅད་ཐག་པ་དེ་མེད་པ་ཡིན་ན་ཆང་མ་ཚང་མ་རླུང་གིས་ཁུར་ནས་ས་ཆ་ག་བ་ས་ལ་ཁ་འཐོར་འགྲོ་ཡི་ད། དེ་ག་ནང་བཞིན་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་དེ་ཆང་མ་ཐམས་ཅད་ཐག་པ་དེ་ལྟ་བུ་རེད་ད། གལ་སྲིད་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་དེ་མེད་པ་ཡིན་ན་ང་ཚོ་བོད་མི་ཚང་མ་སྲན་མ་གཏོར་བ་ནང་བཞིན་ས་ཆ་ག་བ་ས་ལ་ཁ་འཐོར་འགྲོ་ཡི་ད། ཨོ་རེད་རེད་རེད། བུ་མོ་རིག་འཛིན་ལྷ་མོ་བཤད་པ་དངོས་གནས་བདེན་པ་རེད་ད། ང་རང་ཚོའི་སློབ་གྲྭའི་ནང་ལ་སློབ་ཕྲུག་མོ་འདྲ་བོ་མང་པོ་ཡོད་ན་རེ་བ་ཆེན་པོ་འདུག་ད། དེ་མ་ཟད་ང་རང་ཚོའི་བོད་སྐད་ཡིག་དང་རིག་གཞུང་རྒྱུན་གནས་ཐུབ་པ་མ་ཟད། ད་དུང་མི་རབས་རྗེས་མ་དེ་ཚོ་ལ་རྩིས་སྤྲད་ཐུབ་པའི་ཡིད་ཆེས་ཆེན་པོ་འདུག་བུ་མོ་མུ་མཐུད་ཡག་པོ་བྱེད་ཤོག་ཨ། ད་རྒན་ལགས་ཁྱོད་ཚོ་ཚང་མ་ང་ཚོ་ལ་ག་རེ་ལབ་ཊ་ཞུས། ག་རེ་བོད་སྐད་ཡིག་རིག་གཞུང་། བོད་སྐད་ཡིག་རིག་གཞུང་དེ་ང་ཚོ་མི་ཚེ་ལ་ཕན་ཐོགས་ས་མ་རེད། གལ་སྲིད་ང་ཚོ་མི་ཚེ་འདི་ན་བོད་སྐད་ཡིག་རིག་གཞུང་ཤེས་ཀྱི་ཡོད་ན་རེད། ཤེས་ཀྱི་མེད་ན་རེད། ང་རང་ཚོ་རག་དགོས་ཡ་ལྟོ་དེ་ཚོ་ནས་ཏག་ཏག་རེད་འདུག་ག་ལས་ཁྱེད་ཚོ། ང་རང་གི་བུ་མོ་འདི་སློབ་གྲྭ་ཁྱེད་ཚོ་མཉམ་དུ་བཞག་བཞག་ན་ཁྱེད་ཚོ་འགྲོ་ལྟ་བ་རྙིང་པ་བླུག་ས་རེད། དེ་འདྲ་ཡིན་དུས་སང་ཉིན་ནས་ཕྱིན་ང་རང་མོ་རང་འདི་སློབ་གྲྭ་དེ་རྩ་དགོངས་ཞུ་འགྲོ་ཡིན་ད། ཨ་ཙི། ཨ་ཅག་རང་ཁྱེད་འདི་ནས་མ་གསུང་ད། བུ་མོ་རང་གྲོལ་ཕྱི་ཡི་རེད། ནང་བསམ་བློ་འཁྱེར་སོ་གང་ཅིའི་ཐད་ནས་བོད་མི་རིགས་དང་ཇེ་ཉེ་བོ་སླེབས་བསྡད་ཡོད་རེད་ད། ཨ་ཅག་ཁྱེད་རང་གིས་འདི་འདྲས་གསུངས་ན་ག་པར་ཡོང་གི་རེད་ད། ད་མ་གཞི་ནས་ཨ་ཅག་ཁྱེད་རང་མོ་དེ་ལ་ཕུགས་བསམ་རིང་པོ་བཞག་མ་ཐུབ་ན་ཡང་འཛིན་གྲྭ་12་བར་དུ་གཅིག་པོ་བཞག་ན་མོ་རང་སྤྱི་ཚོགས་ནང་བསྡད་ཐུབ་པ་ཅིག་ཡོང་གི་རེད་ད། ད་མ་གཞི་ནས་ཨ་ཅག་ཁྱེད་རང་གིས་ཐག་གཅོད་ཚང་མ་བྱས་ན་ག་པར་ཡོང་གི་རེད། མོ་རང་ལ་སྐད་ཆ་དྲིས་དྲིས་ད། རང་འགྲོ་སྐྱིད་པོ་འདུག་མི་འདུག་ཨ་མར་བཤད་ད་ཁྱོད་རང་། ཨ་མ་ང་འདི་སློབ་གྲྭ་འདི་ལ་དཔེ་སྐྱིད་པོ་འདུག་དེ་མ་ཟད་འདི་སློབ་གྲྭ་འདི་ན་མི་ཚང་མ་ཕན་ཚུན་གཅིག་གིས་གཅིག་ལ་འཆམ་མཐུན་དང་ཨ་ནི་བསམ་ཤེས་ཡོད་པ་དང་ཨ་ནི་གུས་བརྩི་ཡང་ཆེན་པོ་འདུག་ང་འདི་ལ་གྲོགས་མོ་གཡུག་ཐུན་གཡུག་ནས་འགྲོ་ཐུབ་ས་མ་རེད་ཨ་མ་སྐུ་མཁྱེན། ད་ཁྱོད་ག་ལེ་ཕ་ཡུལ་ལ་འགྲོ་དང་འདི་ལས་ཆ་རྐྱེན་དང་མཐུན་རྐྱེན་ཡག་ཡོད་རེད། དེ་མ་ཟད་མ་འོངས་པ་མདུན་ལམ་ཡང་ཡག་ཡོད་རེད། ད་ག་ལེ་ཕར་འགྲོ་ཡ་རེད། འགྲོ་སང་ཉིན་རྩ་དགོངས་ཞུ་བ་ལས་འདི་སློབ་གྲྭ་ལ། ཨ་ཙི། སྤོ་ལགས་ད་གཟིགས་དང་། དེང་སང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་འདི་ཚོ་བོད་སྐད་ཡིག་དང་རིག་གཞུང་ལ་དོ་སྣང་མེད་པ། ད་མ་གཞི་ནས་སྤོ་ལགས་ཁྱེད་རང་གི་ཚ་མོ་རིག་འཛིན་ལྷ་མོ་དེ་ང་རང་ཚོའི་མ་འོངས་པའི་བོད་མི་རིགས་ཆེད་དུ་མི་སྙན་གྲགས་ཅན་ཞིག་ཆགས་ཡ་གི་རེ་བ་ཆེན་པོ་འདུག་དེ་འདྲ་ཡིན་དུས་སྤོ་ལགས་ཁྱེད་རང་གིས་སློབ་གསོ་དང་ལམ་སྟོན་མུ་མཐུད་ནས་གནང་ཤོག་ཨ། རྒན་ལགས། ཕེབས་ཨོ། ལགས་བཞུགས་གོ། བུ་མོ་ཇོ། ད་རྒན་ལགས་ཕ་ཡུལ་ལ་བཞུགས་འདུག་ད་མགྱོགས་པོ་འགྲོ། རྒན་ལགས་ང་དེ་ལས། ང་དེ་ལ་རེད། རྒན་ལགས་ད་འདི་ལ་མོ་རང་སློབ་གྲྭ་འདི་ནས་རྩ་དགོངས་ཞུ་འགྲོ་ཡ་འདི་འདྲ་ཡིན་དུས་ད་འདི་ལ་མཚན་རྟགས་ཅིག་རྒྱག་རོགས་བྱེད་ད། ཨ་ཙི། ད་ཨ་ཅག་བསམ་བློ་གཉིས་པ་རོ་ཅིག་བཏང་ཡ་མི་འདུག་ཨ་ཅག་རྒན་ལགས་བསམ་བློ་མང་པོ་ཞེ་དྲག་བཏང་ཡིན་ད། ཨ་ཙི། ད་ཨ་ཅག་དེ་བོད་པའི་སྐད་ཡིག་དང་རིག་གཞུང་སྦྱང་ཡ་གོ་སྐབས་དེ་དེ་ལ་མ་གཏོགས་ཡག་པོ་ཡོད་མ་རེད་ད། ཕར་ཕྱི་རྒྱལ་སྡེ་བ་ལ་བོད་སྐད་ཡིག་དང་རིག་གཞུང་སྦྱང་ཡ་གོ་སྐབས་རག་གི་མ་རེད་ད། རྒན་ལགས་ཕར་ཕྱི་རྒྱལ་སྡེ་བ་ལ་བོད་སྐད་ཡིག་དང་རིག་གཞུང་སྦྱང་ཡ་གོ་སྐབས་ད་རག་མདོག་མ་རེད་ད། ཡིན་ནའི་འདི་ལས་ཕེ་སི་ལི་ཊི་ཡག་ག་ཡོད་རེད། ཨ་ནི་འདི་ལས་གང་ཅིའི་ཐོག་ནས་ཡག་ག་ཡོད་རེད་རྒན་ལགས། ཨ་ཙི། ཆ་རྐྱེན་དང་མཐུན་རྐྱེན་དེ་ང་ཡི་བཟང་ང་ཡོད་པ་ཧ་གོ་ཡོད། ཡིན་ནའང་མ་གཞི་ནས་ཨ་ཅག་ཁྱེད་རང་བོད་པ་མ་རེད། བོད་པ་རེད་རྒན་ལགས། སྤྱིར་བཏང་མོ་རང་འདི་སློབ་གྲྭ་དེ་བཞག་བཞག་ན་མོ་རང་བོད་སྐད་ཡིག་དང་རིག་གཞུང་མགོ་ནས་ཚུད་མི་འདུག་ཡ། ད་ག་སེ་ལ་བཞག་བཞག་ན་ཊའིམ་པཱ་སི་རོར་འདུག་ཨ་ཙི། ད་མ་གཞི་ཨ་ཅག་ཁྱེད་རང་བསམ་བློ་ཡག་པོ་བཏང་ཞིག་ད། ཨ་ཅག་ཁྱེད་རང་ལ་མ་འོངས་པ་མོ་ཡིས་ཏན་ཏན་ཕན་ཐོགས་ཡོད་རེད་ད། བོད་པའི་སྐད་ཡིག་འདི་ནང་རིག་གཞུང་ནང་བཟང་སྤྱོད་དང་བཀའ་དྲིན་བསམ་ཤེས་དེ་ཚོ་ཡོད་རེད། ད་ཁྱེད་རང་ཨ་ཅག་མོ་རང་ཆེན་པོ་ཆགས་ནས་ཨ་ཅག་ཁྱེད་རང་ལ་ཏན་ཏན་ཕན་ཐོགས་ཡོད་རེད་ད། ད་རྒན་ལགས་མང་པོ་མ་ལབ་དང་། ང་ཚོ་དེ་རིང་དགོང་དག་ཆུ་ཚོད་5་ལ་གནམ་གྲུ་ཊི་ཀེ་ཊི་དང་ཚང་མ་གྲ་སྒྲིག་ཡིན་རྒན་ལགས། སྐུ་མཁྱེན་ད་མགྱོགས་པོ་མགྱོགས་པོ་སའིན་རྒྱག་རོགས་བྱེད་ད་འདི་ལ། ཨ་ཙི། ཨ་ཅག་གནམ་གྲུ་འཛིན་ཆས་འཕྲོ་བརླག་འགྲོ་ན་ཡང་ཧ་ལས་ན་སྒོར་མོ་ཁྲི་གཅིག་དང་གཉིས་འཕྲོ་བརླག་འགྲོ་ཡོད་ཀྱི་རེད། ད་འདི་འཕྲོ་བརླག་འགྲོ་ན་ཡང་བསྐྱར་གཏོར་ཡ་ཡོད་རེད། ཡིན་ན་མོའི་མི་ཚེ་གཅིག་འཕྲོ་བརླག་འགྲོ་ཚར་ན་ཡང་བསྐྱར་བསྐྲུན་ཐུབ་ཡོད་མ་རེད་ད། བསམ་བློ་ཡག་པོ་བཏང་ཞིག་ད་ཨ་ཅག་རྒན་ལགས་མོའི་མི་ཚེ་སྐོར་ལ་ངས་བསམ་བློ་བཏང་གི་ར། རྒན་ལགས་འདི་ལ་མགྱོགས་པོ་མགྱོགས་སའིན་རྒྱག་རོགས་བྱེད་ད། ད་མ་གཞི་ཨ་ཅག་ཁྱེད་རང་འདི་འདྲའི་ཨུ་ཚུགས་ཚ་བོ་འདུག་ད་ང་ཡང་ལས་ཀ་ལོག་ག་ཡོད་ད་ཨ་ཅག་ཐུགས་གནང་། ད་མ་གཞི་བུ་མོ་རང་འདྲའི་ཁྱེད་རང་ཕར་འགྲོ་ནས་བོད་སྐད་ཡིག་དང་རིག་གཞུང་སྦྱང་ཡ་གོ་སྐབས་རག་གི་མ་རེད། ད་ཡིན་ནའི་ཕར་འགྲོ་ནས་མི་ཡག་པོ་བྱེད་ཤོག་ཨ། ཡ་རབས་བཟང་སྤྱོད་ལྡན་པ་ཅིག་དང་མི་བཀའ་དྲིན་བསམ་ཤེས་ཅན་ཅིག་བྱེད་ཤོག་ཨ། ལགས་སོ་རྒན་ལགས། ཡ་ཡ། རྒན་ལགས་ཕེབས་གོ། འགྲོ་ད་མགྱོགས་མགྱོགས་འགྲོ། ཨ་མ་སྐུ་མཁྱེན་སྐུ་མཁྱེན་ང་གྲོགས་མོ་ཅིག་ཐུག་རེད་ད། ད་ག་གྲོགས་མོ་ལས་རྒན་ལགས་དེ་དུས་ཚོད་ག་ཚོད་མང་ས་ཧ་གོ་ཚོད་ཁྱོད། ད་མགྱོགས་བྱས་ང་ཚོ་གནམ་གྲུ་ཊི་ཀེ་ཊི་དང་ཚང་མ་ལེ་ཊི་བྱས་འདུག་ད། མགྱོགས་པོ་བྱས། ལགས་སོ་རྒན་ལགས། ད། ཡེ་ཤེས་རྒྱ་བྲེལ་ལ་ལ་ཡོད་དུས་མོ་ཐུག་གི་མི་འདུག་མོ་ཚོ། ཀྱེ། ཨོ་མོ་ཧ་གོ་ར་ཀྱེ། ཨོ་མོ་སྒྲུང་དེབ་ལ་དཔེ་གོ་ར་ཀྱེ། ཨོ་དཔེ་མཛོད་ལ་ཡོད་ཀྱི་རེད། ཝེ། དེ་ད་ག་རེ་ད་གིན་ནས། ཁྱོད་དེ་དང་ང་ད་གིན་ནས་ཁྱོད་དང་ཁྱོད་རང་ཨ་མ་འགྲོ་ཚར་བསམ་ཟེར། མ་གཞི་ད་ཁྱོད་ཨ་མ་མཐོང་བ་མི་འདུག་ཨ་མ་ག་འདུག་ཨ་མ་རྒན་ལགས་རྩ་ལ་མཚན་རྟགས་སེལ་ག་འགྲོ་ནས་སྒུག་བསྡད་ཤག་འདི་ཁྱེད་ཚོ་སྡོད་ཡ་ཐག་ཆད་ས་རེད་ད། ཨོ་སྡོད་ཡ་ཐག་ཆད་ས་ཤག་འདི་ཁྱེད་ཚོ་ཆུ་ཚོད་ག་ཚོད་སྡོད་རེད། ཆུ་ཚོད་5་ལ་འགྲོ་རེད། རང་དུས་དེ་འདྲ་མ་ངུ་ད། མ་གཞི་ནས་ཁྱོད་རང་ཤ་ཕ་ཕྱི་རྒྱལ་སྡོད་ཡ་ཐག་ཆད་ས་ན་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་དེ་དྲན་པ་མ་བརྗེད་བྱ། ཕྱི་རྒྱལ་ལ་ང་ཚོ་བོད་པའི་སྐད་ཡིག་རིག་གཞུང་སྦྱང་ས་ད་ཡོད་མ་རེད། ཡིན་ནའི་ད་ཁྱོད་རང་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་དྲན་པ་བྱས་ཡོད་མ་རེད་ད། ད་རང་ཚོ་འགྲོ་དུས་སུ་དེ་རེད་ཀྱི། ད་ང་ཚོ་འགྲོ་དུས་བོད་སྐད་ཡིག་གི་རིག་གཞུང་ད་འགོ་ཚུགས་དགོས་མ་རེད་ད། རང་ད་དེ་འདྲ་གསུང་ང་ཡོད་མ་རེད་ད། མ་གཞི་ནས་ཁྱོད་རང་ད་ཕར་འགྲོ་ནས་ཨ་མ་ཁ་ཡག་པོ་ཉན། ང་ཚོ་བོད་པའི་སྐད་ཡིག་རིག་གཞུང་ཡག་སྦྱང་ཨ། ཝེ་ད་རང་འདྲེ་ད་མགྱོགས་ཤོག་ཝེ་དུས་ཚོད་མི་འདུག་མགྱོགས་ཤོག་ད། ད་རང་འདྲེ་ཁྱོད་རང་ཕར་འགྲོ་ནས་ང་ཁྱོད་སྤྲད་ད་ཁྱད་མེད། ཡིན་ན་ཁྱོད་ཁ་ཏ་ཡག་པོ་ཤོད་ཤོག་ད་མགྱོགས་ཤོག་ད་མགྱོགས་ཤོག་ད། མགྱོགས་འགྲོ་པ། ཨ་མ། སྐུ་མཁྱེན་སྐུ་མཁྱེན་ང་རྩ་དགོངས་ཞུ་ཡ་མིན། ད་ག་ལེ་ད་ང་ཚོ་ག་ལེ་ཁྱོད། ཨ་མ། ད་ང་ཤེས་ནས་ཧ་གོ་སྐྱེ། ད་ངོ་མ་ནས་ང་གཡོ་སྒྱུ་རུ་འཁྲབ་དིན་ད་ད་ལྟ་ཤེས་ནས་ཧ་གོ་སྐྱེ། བོད་སྐད་ཡིག་དང་རིག་གཞུང་འདི་ག་གམ་སྐྱེ་གལ་ཆེན་པོ་ཡིན་པ། ག་ལེ་ད། བོད་ཡིག་གཅིག་པུ་སྦྱངས་ན་ཁྱོད་ལྟོ་རག་མ་རེད་ད། ཕ་དེང་སང་དུས་རབས་21་དང་དབྱིན་ཇི་དེ་ཚོ་ཡག་པོ་སྦྱང་དགོས་ག་ལེ་ད། ད་འགྲོ་འགྲོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོ་ད་དེ་རིང་ལྷག་དཀར་མ་རེད། ལྷག་དཀར་ཡིན་དུས་ད་རྒྱལ་བའི་བླ་གཟའ་རེད། དེ་འདྲ་ཡིན་དུས་ང་ཚོས་བོད་སྐད་ཡིག་དང་རིག་གཞུང་འདི་ཚོ་རྒྱུན་འཛིན་བྱེད་ཧ་ཅང་གལ་ཆེན་པོ་རེད། ད་དུང་ང་རང་ཚོའི་བོད་པའི་བོད་སྐད་གཙང་མ་རྒྱག་ཡ་དང་བོད་ཟས་མཆོད་ཡ། བོད་ཟས་ཟ་ཡ་དེ་འདྲ་བྱེད་དགོས་རེད་ད། ད་དེ་འདྲ་ད་ངས་གཞས་ད་འཁྲབ་ཐུབ་ས་མ་རེད། རྒན་གོག་ཆགས་ནས་ད་ངས་བོད་བསང་གསོལ་ཅིག་བཏང་ན་ཡོང་ས་རེད། ལོ་ཤས་རྗེས་རིག་འཛིན་ལྷ་མོ་སློབ་གྲྭ་ཞིག་གི་སློབ་སྤྱི་ཆགས་པ་དང་རྒན་ཀརྨ་ཐུག་པའི་རྣམ་པ། རྒན་ལགས་ཅི་བྱེད། ཕེབས་ཤོག་ཕེབས་ཤོག་རྒན་ལགས་ཁྱེད་རང་ངོ་ཤེས་སོང་། ཁྱེད་རང་ངའི་སློབ་ཕྲུག་རིག་འཛིན་ལྷ་མོ་མ་རེད། ཨོ་རེད་རེད་རེད་རྒན་ལགས། ཨ་ལེ། དེང་སང་རྒན་ལགས་ང་རྒན་ལགས་ཐུག་པ་དུས་ཚོད་མང་པོ་རེད་མི་འདུག་དེ་མ་ཟད་རྒན་ལགས་ཁྱེད་རང་ག་པར་བཞུགས་པ་ལབ་ན་ང་རང་ཤེས་ཀྱི་མེད་ཙང་ངས་གཡས་གཡོན་གྱི་གྲོང་པ་རྣམས་ལ་སྐད་ཆ་དྲིས་དུས་རྒན་ལགས་ཁྱེད་རང་། རྒན་ལགས་ཁྱེད་རང་། རྒན་ལགས་ཁྱེད་རང་། ངས་གཡས་གཡོན་གྱི་མི་རྣམས་ལ་སྐད་ཆ་དྲིས་དུས་རྒན་ལགས་ཁྱེད་རང་། གཡས་གཡོན་ལ་སྐད་ཆ་དྲིས་དུས་རྒན་ལགས་ཁྱེད་རང་རྒན་གསོ་ཁང་ལ་བཞུགས་དགོས་རེད། དེ་ནས་ཐོས་བྱུང་། འདི་ཡིན་དུས་ངས་རྒན་ལགས་ཁྱེད་རང་དེ་རིང་ང་འདིར་ཡོང་དགོས་གཙོ་བོ། ངས་རྒན་ལགས་ཁྱེད་རང་འདིར་ཡོང་དགོས་ང་དེ་རིང་འདིར་ཡོང་དགོས་དོན་གཙོ་བོ་དམིགས་ཡུལ་དེ་རྒན་ལགས་ཁྱེད་རང་ཐུག་ག་ཡོང་བ་ཡིན། ཨ་ལེ། ད་མ་གཞི་ནས་ད་ཁྱེད་རང་སྔོན་མ་སློབ་གྲྭའི་དུས་ཚོད་ལ་རེད། ད་ང་རང་ཚོ་བོད་སྐད་ཡིག་དང་རིག་གཞུང་དོན་ལ་ཧུར་ཐག་འབད་ཐག་གནང་གི་རེད། ད་དེང་སང་གནས་སྟངས་ག་འདྲ་ཞིག་ཆགས་རེད། དེང་སང་རྒན་ལགས་ང་ད་སློབ་གྲྭ་ཞིག་གི་སློབ་སྤྱི་ཆགས་པ་མ་ཟད་ད་དུང་ངའི་འོག་ལ་སློབ་ཕྲུག་སྟོང་ཕྲག་ཙམ་ཅིག་ལ་ངས་ང་ཚོ་བོད་པའི་སྐད་ཡིག་རིག་གཞུང་གལ་ཆེན་པོ་ཡིན་མིན་སྐོར་ལ་སློབ་ཁྲིད་བྱེད་བཞིན་ཡོད། ཡ་ཡ། ད་ཁྱེད་རང་དཔེ་ཡག་པོ་རེད། ད་ངས་རྩིས་སྤྲད་ས་དེ་ཏག་ཏག་ཅིག་རེད་འདུག་ད། ད་དེ་འདྲ་ཡིན་དུས་ཁྱེད་རང་གིས་ད་མུ་མཐུད་ནས་ང་རང་ཚོའི་བོད་ཕྲུག་དེ་ཚོ་ལ་བོད་སྐད་ཡིག་དང་རིག་གཞུང་དེ་རྩིས་སྤྲད་ཐུབ་པ་ཞིག་བྱེད་ཤོག་ཨ། རེད་ཟེར་ལ། ཡ་ཡ། ཨ་ནི་ད་མ་གཞི་ནས་ཁྱེད་རང་གི་གྲོགས་མོ་སུ་རེད་ད་གྲོགས་མོ། འོ་རྒན་ལགས་བསྟན་འཛིན་རང་གྲོལ་ལགས། ཨོ་ཨ་ནི་བསྟན་འཛིན་རང་གྲོལ་གྱི་གནས་སྟངས་ག་འདྲ་ཞིག་འདུག་མོ་དེང་སང་རྒན་ལགས་ང་ཁ་སང་ལས་དོན་ལས་ཀ་དོན་དག་གཙོ་བོ་ཅིག་གི་ཆེད་དུ་ཨ་རི་ལ་འགྲོ་བའི་སྐབས་སུ་ད་ང་མོ་འཕྲད་འདོད་དུ་བྱུང་སོང་། ཡིན་ནའི་ད་ཐུག་ག་དུས་ཚོད་དང་མ་རག་ཙང་ཨ་ནི་ངས་ཨ་རི་ལ་ངས་ངོ་ཤེས་པ་ཅིག་ཡག་པོ་ཞིག་ཁོང་ལ་སྐད་ཆ་དྲིས་དུས་མོ་ང་མོ་ཐུག་ཨ་ནི་མོ་ཨ་མ་དང་ཁོང་ཚང་ཁོང་ཚོའི་ཨ་མ་དང་མོ་རང་འཁྲུག་འཛིང་ཅིག་ཤོར་ནས་ཨ་ནི་ཨ་མ་འདི་ལ་ཉེན་རྟོག་པ་ལ་རྩིས་སྤྲད་ནས་ཨ་ནི་མོ་ཨ་མ་འདི་ད་ལྟ་བཙོན་ཁང་ལ་བཞུགས་ཡོད་དེ་འདྲ་གོ་ཡ་འདུག་ད་མོ་རང་ལ་ཆ་བཞག་ཡིན་ན་མོ་ང་ཚོ་བོད་པའི་སྐད་ཡིག་རིག་གཞུང་ཆོས་ལུགས་ཚང་མ་དྲན་པ་བརྗེད་ཚར་འདུག་དེ་མ་ཟད་ང་ཚོ་མོ་མི་གཞན་པ་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་བཤད་མ་ཤེས། ད་དུང་མི་ཡི་ཚུར་ལ་སྐད་ཆ་བཤད་སྐབས་སུ་ཕར་ལན་སྤྲད་མ་ཤེས། དེ་འདྲའི་ཧ་ཅང་གི་གནས་སྟངས་ཐབས་སྐྱོ་ཅིག་ཆགས་ཤག་ཨ་ཙི། དེ་འདྲའི་ཐབས་སྡུག་པོ་ར། ད་མ་གཞི་ད་ང་རང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་འདིའི་ནང་ལ་བཟང་སྤྱོད་དང་བཀའ་དྲིན་བསམ་ཤེས་དེ་ཡོད་རེད། ད་དེ་འདྲ་ཡིན་དུས་ད་མོ་རང་ཨ་མ་ཡིས་ད་མོ་རང་བོད་སྐད་ཡིག་དང་རིག་གཞུང་དེ་སྦྱང་མ་སོང་ཙང་ཨ་ནི་བཟང་སྤྱོད་དེ་ཉམས་ཡོད་རེད། ད་དེ་འདྲ་ཡིན་དུས་མོ་རང་གིས་ད་ཨ་མའི་བཀའ་དྲིན་དེ་མ་བསམ་བྱས་རེད། ད་མཐའ་མ་ཨ་མ་མཉམ་དུ་འཁྲུག་རྩོད་དེ་འདྲས་འཁྲུག་འཛིང་དེ་འདྲས་བྱེད་ཀྱི་ནས་ད་སོ་སོ་ཨ་མ་དེ་བཙོན་ཁང་བླུགས་ད་དཔེ་ཐབས་སྐྱོ་མ་རེད་པས། རེད་རེད་རྒན་ལགས། ད་དུང་མོ་རང་ཨ་མ་ཡང་འགྱོད་པ་ཧ་ཅང་གི་ཤིན་ཏུ་ཆེན་པོ་སྐྱེས་ཤག་དེ་མ་ཟད་ད་མོ་རང་རྒན་ལགས་ཁྱེད་རང་གིས་ཁ་སང་ཁོང་ཚོ་ལ་གསུང་བའི་སྐབས་སུ་ཨ་ནི་ད་རྒན་ལགས་ཨ་མ་དེ་མ་ཉེས། ད་དུང་ཨ་མ་བྲེལ་བ་ཆེ། དེ་མ་ཨ་ནི་ད་ལྟ་ཨ་མ་དེ་བཙོན་ཁང་ལ་ཡོད་པའི་སྐབས་སུ་ཨ་ནི་ཨ་མ་ཡོད་ཚོད་འགྱོད་པ་ཆེན་པོ་སྐྱེས་ཤག་ཨ་ཙི། ད་མ་གཞི་བུ་མོ་ཁྱེད་རང་མུ་མཐུད་ཡག་པོ་བྱེད་ཤོག་ལགས་སོ་རྒན་ལགས། ཡ་ཡ། ཨ་ནི་ད་དེ་རིང་ང་རྒན་ལགས་འདི་ལ་ཐུག་ག་ཡོང་དགོས་དོན་གཙོ་བོ་འདི་དེ་རིང་ང་ཚོ་ཚོགས་ཁང་ཆེན་པོ་འདི་ན་སློབ་གྲྭ་ཁག་འདྲ་མིན་སྣ་ཚོགས་ནས་སློབ་ཕྲུག་དགེ་རྒན་ལས་བྱེད་ཨ་ནི་ཧ་ཅང་མང་པོ་ཕེབས་ཡོད་རེད། ཨ་ནི་དེ་ཡིན་དུས་རྒན་ལགས་དེ་རིང་ཁྱེད་རང་གིས་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་སྐོར་ལ་གཏམ་བཤད་ཅིག་གནང་ཐུབ་ན་ཡག་པོ་ཡོང་ས་རེད། ཡ་ཡ་ཡ་ཡ། ལགས་སོ་རྒན་ལགས། ངས་བ་ལ་ཞུ་རྒན་ལགས། ཡ་ཡ། ཨོ་རྒན་ལགས་ཕེབས་རོགས་གནང་། ཡ་ཡ། ཡ་ཡ། བོད་ཁྱིམ་སློབ་གྲྭའི་གཙོ་འཛིན་རྣམ་པ་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་ལས་ཕེབས་པའི་དགེ་ལས་རྣམ་པ། ད་ག་ནང་བཞིན་གཤམ་འོག་ཏུ་བཞུགས་པའི་སློབ་ཕྲུག་ཕོ་མོ་ཡོངས་ལ་འཚམས་འདྲི་གྲངས་མེད་ཞུ་བ་དང་ཆབས་ཅིག་ད་དེ་རིང་ཁྱེད་རང་ཚོའི་སློབ་སྤྱི་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ ང་རང་ཚོའི་བོད་སྐད་ཡིག་དང་རིག་གཞུང་འདི་གལ་ཆེ་ཚུལ་སྐོར་ལ་མདོར་ཙམ་ཞུས་པ་ཡིན་ན། ད་སྤྱིར་བཏང་མི་རིགས་སུ་ཞིག་དང་རྒྱལ་ཁབ་སུ་ཞིག་ལ་མཚོན་ནའང་སོ་སོའི་མི་རིགས་དེ་མཚོན་བྱེད་ཀྱི་སྐད་ཡིག་ཅིག་དང་རིག་གཞུང་ཞིག་ཡུལ་སྲོལ་གོམས་གཤིས་སོགས་ཡོད་པ་ལ་བརྟེན་ནས་འཛམ་གླིང་སྡིངས་ཆའི་སྟེང་ན་མི་རིགས་ཞེས་རང་བཙན་པ་ཞིག་ཏུ་གྲུབ་ཡོད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རིགས་འདི་ལ་མཚོན་ནའང་དེ་བཞིན་སོ་སོའི་སྐད་ཡིག་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སོགས་ཡོད་པ་ལ་བརྟེན་ནས་བོད་མི་རིགས་ཞེས་སུ་གང་དང་མ་འདྲེས་པར་རང་རྐྱ་ཐུབ་པའི་རྒྱལ་ཁབ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས། ང་རང་ཚོའི་བོད་སྐད་ཡིག་འདི་ལ་བརྟེན་ནས་བོད་བཙན་པོའི་ཆབ་དཔལ་རིག་གསུམ་གྱི་མངའ་ཐང་ཡང་ཨེ་ཤི་ཡའི་སུམ་གཉིས་ས་ལ་དབང་བསྒྱུར་ཞིང་། དེ་འདྲའི་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཅིག་བསྐྲུན་ཡོད་པ་འདི་ཡང་ང་རང་ཚོའི་བོད་སྐད་ཡིག་དང་རིག་གཞུང་འདིའི་བཀའ་དྲིན་ཉག་གཅིག་རེད། དེ་འདྲའི་རིག་གཞུང་ཕྱུག་པོ་ཞིག་ལ་དབྱིངས་མེད་པའམ་དོ་སྣང་མེད་པའི་མི་ནི་མི་རབས་གསར་པའི་ཁྲོད་ལ་ཡོད་ས་རེད་ད། ཁྱེད་ཚོའི་ཁྲོད་ལ་དེ་འདྲའི་ཨེ་ཡོད་ལ། བོད་སྐད་ཡིག་སྦྱངས་ན་མདུན་ལམ་མི་འདུག་ལྟོ་རག་གི་མ་རེད་ཟེར་མཁན་ཡོད་ས་རེད་ད། དེ་འདྲ་ཟེར་མཁན་ཁྱེད་ཚོས་མ་འཇོན་པ་མ་གཏོགས་བོད་སྐད་ཡིག་དང་རིག་གཞུང་གིས་མ་འཇོན་པ་རྩ་བ་ཉིད་ནས་མ་རེད། དེང་གི་དུས་འདིར་མཚོན་ནའང་ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེང་གི་ཚན་རིག་དང་ང་རང་ཚོའི་བོད་པའི་ནང་བསྟན་ཆོས་འདི་བོད་ཀྱི་ཚན་རིག་དང་དེང་གི་ཚན་རིག་དང་དཔུང་པ་མཉམ་གཤིབ་དང་དགོངས་པ་གནང་ཐུབ་པ་དེ་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་རེད། དེ་འདྲ་ཡིན་དུས་དེ་འདྲའི་རིག་གཞུང་ཕྱུག་པོ་ཞིག་གིས་ལྟོ་རག་གི་མ་རེད་ཟེར་ན་གད་མོ་སློང་ཡ་མ་རེད་འདོད། དེ་འདྲའི་བསམ་བློ་ཆུང་ཆུང་། དེ་འདྲའི་ཕུགས་རྒྱང་མེད་པ། དེ་འདྲའི་མི་ནུས་མི། དེ་འདྲའི་བསམ་སྦྱོར་ཡ་མ་ཟུང་གི་མི་དེ་འདྲ་ལས་ད་དགོད་བྲོ་བ་ཞིག་མ་རེད་དམ། བོད་སྐད་ཡིག་འདི་ཉིད་ཀྱིས་ལྟོ་རག་མིན་གྱི་དོན་ཞིག་རྩ་བ་ཉིད་ནས་མ་རེད། མི་རིགས་ཤིག་གི་ཚེ་སྲོག་དང་འབྲེལ་བའི་ཁྲག་གི་འཁོར་རྒྱུག་ལྟ་བུ་ཞིག་རེད། ཁྲག་གི་འཁོར་རྒྱུག་དེ་འགག་སོང་ན་མི་དེ་བེམ་པོ་ནུས་མེད་ལས་གཞན་མི་ལུས་རིན་ཆེན་མ་རེད། དེ་འདྲ་སོང་ཙང་༸གོང་ས་མཆོག་གིས་བཙན་བྱོལ་དུ་འབྱོར་ཏེ་གནམ་དང་ས་མ་གཏོགས་ངོ་མ་ཤེས་པའི་དུས་སྐབས་ཛ་དྲག་འདིའི་རིང་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས། དགོན་པ་བཞེངས། གཞིས་ཆགས་གསར་བཙུགས་གནང་དགོས་དོན་གང་གི་ཆེད་དུ་རེད། ང་རང་ཚོའི་ཚེ་སྲོག་སྲུང་ཆེད་དུ་རེད། ང་རང་ཚོའི་ཚེ་སྲོག་ག་རེད། ང་རང་ཚོའི་བོད་སྐད་ཡིག་དང་རིག་གཞུང་འདི་རེད། དེ་འདྲའི་གོ་སྐབས་བཟང་པོ་ཞིག་བསྐྲུན་ཡོད་པ་དེ་སུའི་བཀའ་དྲིན་རེད། ༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་རེད། ཁྱེད་ཚོས་ཤེས་སོང་ངམ། ཁྱེད་རང་ཚོའི་བོད་ཁྱིམ་འདིར་མཚོན་ནའང་དེ་ལྟར་ཟ་ཆོག་ཆོག་ཅིག་དང་བསྡད་ཆོག་ཆོག་ཅིག་ཡོད་པ་དེ་སུའི་བཀའ་དྲིན་རེད། ཨ་མ་རྗེ་བཙུན་པད་མ་མཆོག་གི་བཀའ་དྲིན་དང་དེ་ལྟར་གཙོ་ཆེན་རྣམ་པའི་བཀའ་དྲིན་རེད། དེ་འདྲའི་གོ་སྐབས་བཟང་པོ་འདིའི་ནང་དུ། བོད་པའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་མེད་པའམ། དབྱིངས་མེད་པ། སྦྱང་འདོད་མེད་པའི་བསམ་བློ་ཞིག་ཅི་ལྟར་འཁོར་སོང་ངམ། བོད་ནང་ལ་མཚོན་ན། དེང་གི་དུས་འདིར་ཁྱེད་ཚོས་ཤེས་གསལ་ལྟར། སྐད་ཡིག་ཅིག་དང་རིག་གཞུང་ཅིག་ཟེར་བའི་རྒྱ་ནག་དམར་པོའི་སྲིད་བྱུས་འོག་ཏུ། ཁྱེད་རང་ཚོ་དང་འདྲ་བའི་བུ་ཕྲུག་སྟོང་ཕྲག་མང་པོ་ཞིག་བོད་ཀྱི་ཁོར་ཡུག་དང་ཡུལ་སྲོལ་གོམས་གཤིས། སྐད་ཡིག་རིག་གཞུང་སོགས་དང་ཧ་ཅང་རྒྱང་རིང་བའི་རྒྱ་ནག་དམར་པོའི་སློབ་གྲྭ་ནང་བཅུག་ནས་ང་རང་ཚོའི་མི་རིགས་དེ་རྩ་མེད་བཟོ་ཆེད་དུ་སྲིད་བྱུས་བསྟན་པ་རེད། དེ་འདྲའི་གནས་ཚུལ་ཛ་དྲག་དེའི་རིང་ལ་ཁྱེད་ཚོས་ཅི་ལྟར་དེ་འདྲའི་བསྡད་ཐུབ་གམ། དེ་འདྲ་ཡིན་དུས་དེ་རིང་མི་རེ་ངོ་རེ་ནས་ང་བོད་པ་ཞིག་ཡིན། ང་བཙན་བྱོལ་བ་ཞིག་ཡིན། ང་རྒྱལ་ཁབ་མེད་པའི་མི་ཞིག་ཡིན་བསམ་པའི་འདུ་ཤེས་དེའི་འོག་ནས་འདིར་ཡོད་པའི་གནད་ཡོད་ཚོས་འཆར་གཞི་བཀོད། དགེ་རྒན་ཚོས་ཧུར་ཐག་གནང་། སློབ་ཕྲུག་ཚོས་དོ་སྣང་གནང་ནས་བོད་སྐད་ཡིག་ལ་ཧུར་ཐག་འབད་ཐག་གནང་རོགས། ངས་ཁྱེད་ཚོས་དེ་འདྲས་བྱས་པའི་ཡིད་ཆེས་ཡང་ཡོད་ལ་རེ་སྐུལ་ཡང་ཞུ་བཞིན་ཡོད། མཐར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། བཅས་བོད་སྐད་ཡིག་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། སློབ་ཕྲུག་ཚོ་ཞག་ཞུ་རོགས་གནང་། ཁྱེད་ཚོ་གཞས་ན་འདི་གཅིག་ཆུད་དོ། དེ་མཚམས་བཞག་རོགས་ཞུ་ལོ། ད་འགྲམ་སོ་ན་ཡ་ཉེན་ཁ་འདུག་ད་ཁྱེད་ཚོ། ཕྱི་ལོ་2023ལོའི་རྒྱ་གར་ནུབ་ཕྱོགས་སུ་ཡོད་པའི་གི་བོད་པའི་སློབ་གྲྭ་ཁག་བརྒྱད་ཀྱི་བར་ལ་རྩོམ་རིག་དང་བོད་ཀྱི་རིག་གཞུང་འདུ་འཛོམས་འདིའི་ཐོག་ཆིབས་བསྒྱུར་བསྐྱངས་པའི་གི་དེ་རིང་གི་མགྲོན་གྱི་གཙོ་བོ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་ཆོས་སྐྱིད་ལགས་དབུས་པའི་ཁྱིམ་སྡེའི་སློབ་གྲྭ་ཁག་གི་ངེས་སྟོན་པ་དང་སློབ་སྤྱི་ཟུར་པ་རྣམ་པ་གསུམ། དེ་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ལམ་ཁྲིད་པ་རྣམ་པ། ཕྱག་སྦྲེལ་གྱི་དགེ་བའི་བཤེས་གཉེན་རྣམ་པ་དང་གཤམ་དུ་བཞུགས་པའི་སློབ་མ་ཡོངས་ལ་འཚམས་འདྲི་དགོང་དྲོ་བདེ་ལེགས་ཞུ་ཡི་ཡིན། དེ་རིང་དགོང་དྲོའི་གི་ད་དུ་ཉི་མ་གཉིས་ང་ཚོ་མཛད་རིམ་ཚོགས་རེད། དེ་འདྲའི་དུས་དེ་རིང་གི་མཇུག་བསྡོམས་ཀྱི་ད་མཛད་རིམ་མ་མཇུག་བསྡུ་ཡས་ཡིན་ཞུ་ཡས་ཡིན། དེ་འདྲའི་དུས་ཙམ་པ་ལ། དེ་རིང་གི་ད་མཛད་རིམ་དང་པོ་འདི་ལ་དུ། བཀྲ་ཤིས་ཀྱི་ལྷ་དར་དཀར་པོ་དང་ཐུགས་རྗེ་ཆེ་གི་ལེགས་གསོལ་གྱི་བྱ་དགའ་གསོལ་རས་ཁག་ཚོ་ཕུལ་ཡོད། དེའི་ཆེད་དུ་དེ་རིང་གི་མགྲོན་གྱི་གཙོ་བོ་རྒན་བསོད་ནམས་ཆོས་སྐྱིད་ལགས་རེ་བ་ཞུ་རྒན་ལགས་ཕེབས་རོགས་གནང་ཞུ་ཡས་ཡིན། གཤམ་ལ་མཚན་འབོད་ཕུལ་བ་དང་ཤར་ཤར་ཕེབས་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་ལ། ད་ཉིན་རྒྱབ་ཕྱག་ཚོད་དང་པོ་ནས་དང་པོ་དེ་ཕྱེད་ཀ་ནས་ཞེས་ད་ལྟ་བར་དུ་ཟུར་དཔང་གནང་བཞིན་པའི་གི་རྒན་ངག་དབང་འོད་འབར་ལགས་དང་ཟླ་བ་ལགས། ཐུགས་རྗེ་ཆེ་གསོལ་ཡས་ཞིག་འདུག་བཀྲ་ཤིས་ཀྱི་ལྷ་དར་དཀར་པོ་ཞིག་དང་ཕྱག་རྟགས་ཤིག་ཕུལ་ཡག་ཞིག་ཕེབས་རོགས་གནང་ཞུ་ཡས་ཡིན། དེའི་རྗེས་ལ། ད་རྣམ་པ་ཚོ་འདུག་མཁྱེན་ཡོད་ན་ཧ་མེད་འདུག་ཉི་མ་གཉིས་ང་ཚོ་འདུག་ཐད་གཏོང་འགྲོ་རེད། དེ་དྲ་རྒྱའི་ཐོག་ལ་ཐད་གཏོང་བཏང་གནང་མཁན་གྱི་རྒན་ལགས་མང་པོ་ཞིག་དེ་ཕྱག་ལས་གནང་ཡོད་རེད། དེ་འདྲའི་ཚོ་མཚན་འབོད་ཞུ་དེ་ཕེབས་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་ལ་ཕུན་ཚོགས་རྡོ་རྗེ་ལགས་ཕེབས་རོགས་གནང་། གཉིས་པ་དེ་རེད། ནོར་བུ་སྦྱིན་པ་ལགས་ཕེབས་རོགས་གནང་ཞུ་ཡས་ཡིན། བསྟན་འཛིན་གྲགས་པ་ལགས་ཕེབས་རོགས་གནང་། དེ་རྗེས་ལ་བདེ་ལེགས་དབྱངས་སྒྲོན་ལགས་ཕེབས་རོགས་གནང་ཞུ་ཡས་ཡིན། དེའི་གཤམ་ལ་སློབ་གྲྭ་བརྒྱད་ཀྱི་འདུག་ལམ་སྟོན་པ་སྣེ་ཁྲིད་མཁན་གྱི་རྒན་ལགས་འདུག་གཉིས་ཡོད་རེད། བྱས་ཙང་རྒན་ལགས་རྣམ་པ་ཚོས་ཀྱིས་ད་ས་ཐག་རིང་པོ་ནས་ད་རིང་ཤོས་ལ་དྭགས་ནས་ཕེབས་རོགས། བྱས་ཙང་ས་ཐག་རིང་པོ་ད་དཔེར་ན་ལ་དྭགས་ནས་ཕེབས་པའི་རྒན་ལགས་ཆ་ཚང་ལོ། བྱས་ད་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་རྒན་ལགས་ཆ་ཚང་ལ་ཐུགས་རྗེ་ཆེ་གསོལ་ཡས་ཆེད་དུ་བཀྲ་ཤིས་ཀྱི་མཇལ་དར་དཀར་པོ་དུ་སྒྲོན་ཡིན། བྱས་མཚན་འབོད་ཞུ་ད་ཡི་ཕེབས་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་ལ་ལ་དྭགས་བོད་ཁྱིམ་ནས་རྒན་ཐུབ་བསྟན་ལགས་དང་རྒན་འགྱུར་མེད་ལགས་ཕེབས་རོགས་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ད་ས་ཐག་རིང་ཤོས་དེ་ད་སིམ་ལ་ཆགས་འདུག་ར། དེ་སིམ་ལ་རྡོ་ལན་ཅི་ནས་ཕེབས་པའི་རྒན་བཀྲ་ཤིས་སྒྲོལ་མ་ལགས་དང་ཟླ་བ་ལགས་ཕེབས་རོགས་གནང་ཞུ་ཡིན། ལགས་རྡོ་ལན་ཅི། དེའི་གཤམ་ལ་སིམ་ལ་གཏན་སློབ་ཀྱི་རྒན་ལགས་རྒན་ཟླ་བ་ཚེ་རིང་ལགས་དང་རྒན་སྐྱིད་འཛོམས་ལགས་ཕེབས་རོགས་གནང་། དེའི་རྗེས་ལ་མེལ་བོན་དཔེ་སྟོན་སློབ་གྲྭའི་རྒན་ལགས་རྒན་བདེ་རབ་འོད་ཟེར་ལགས་དང་བློ་བཟང་ཚེ་རིང་ལགས་ཕེབས་རོགས་གནང་ཞུ་ཡིན། དེའི་རྗེས་སུ་མེལ་བོན་དཔེ་སྟོན་སློབ་དགོངས་དག་རྡ་སྟེང་བོད་ཁྱིམ་གྱི་རྒན་ལགས་བསྟན་འཛིན་ཆོས་སྒྲོན་ལགས་དང་རྒན་འཇིགས་མེད་ལགས་ཕེབས་རོགས་གནང་ཞུ་ཡིན། དེ་དང་ལྷན་དུ་སུ་ཇཱ་བོད་ཁྱིམ་གྱི་རྒན་ལགས་རྒན་ཚེ་རིང་ལོ་བརྒྱ་ལགས་དང་པད་མ་ཆོས་སྐྱིད་ལགས་ཕེབས་རོགས་གནང་། རྒན་ཚེ་རིང་ལོ་བརྒྱ་ལགས་ཕེབས་རོགས་གནང་། དེའི་རྗེས་ལ་ཅོན་ཏ་ར་བོད་ཁྱིམ་གྱི་རྒན་གཞན་ཕན་ལགས་དང་ཚེ་རིང་ལྷ་སྐྱིད་ལགས་ཕེབས་རོགས་གནང་། མཐའ་མ་དེ་ལ་མ་ཡུམ་བོད་ཁྱིམ་གྱི་མ་ཡུམ་བོད་ཁྱིམ་གོ་པལ་པུར་གྱི་སྣེ་ཁྲིད་པ་རྒན་སངས་རྒྱས་འཕྲིན་ལས་དང་བསོད་ནམས་བདེ་སྐྱིད་ལགས་ཕེབས་རོགས་ཞུ་ཡིན། དེའི་རྗེས་སུ་ད་ཉི་མ་གཉིས་རིང་ང་ཚོ་དུ་ཤེས་རིག་གི་གོ་སྒྲིག་གནང་བའི་གི་ང་ཚོ་རིག་གཞུང་འཁྲབ་སྟོན་ལ་སོགས་པའི་གི་རྩེད་རིགས་མང་པོ་ཞིག་འདུ་འཛོམས་གནང་རེད། གནང་བ་གཞིར་བཟུང་གིས་དེ་འགྲན་བསྡུར་གྱི་རྣམ་པ་མ་ཡིན་པའི་ཐོག་ནས་འདུ་འཛོམས་ཡིན་པ་སོང་ཙང་སློབ་མ་ཆ་ཚང་ལོ་ལ་ཕྱག་འཁྱེར་རེ་རེ་འདུག་ཕུལ་ཡ་ཡིན། འདི་ནས་ཕྱག་འཁྱེར་ཚང་མ་ཕུལ་འདོད་མི་འདུག་སྟེ། ཡིན་ན་ཡང་སློབ་གྲྭ་རེ་རེ་སྐུ་ཚབ་རེ་རེ་ཕུལ་ཡ་ཕེབས་རོགས་གནང་ཞུ་ཡ་ཡིན། དང་པོ་འདི་ལ་དྭགས་བོད་ཁྱིམ་སྐུ་ཚབ་ཕེབས་རོགས་གནང་། སློབ་ཕྲུག་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་རྗེས་ལ་རྡོ་ལན་ཆི། སིམ་ལ་རྡོ་ལན་ཆི། རྡོ་ལན་ཆི་སྐུ་ཚབ་ཕེབས་རོགས་གནང་ཞུ་ཡ་ཡིན། དེ་རྗེས་ལ་སིམ་ལ་གཏན་སློབ། སིམ་ལ་གཏན་སློབ་ཀྱི་སྐུ་ཚབ་ཕེབས་རོགས་གནང་། སིམ་ལ་གཏན་སློབ་ཀྱི་སྐུ་ཚབ་ཕེབས་རོགས་གནང་། དེའི་རྗེས་སུ་མེ་བོན་དཔེ་སྟོན་སློབ་གྲྭའི་གི་སྐུ་ཚབ་ཕེབས་རོགས་གནང་། དེའི་གཤམ་ལ་རྡ་སྟེང་བོད་ཁྱིམ་སྐུ་ཚབ་ཕེབས་རོགས་གནང་། དེའི་རྗེས་སུ་སུ་ཇཱ་བོད་ཁྱིམ་གྱི་སྐུ་ཚབ་ཕེབས་རོགས་གནང་། སློབ་མ་ཞིག་ཕེབས་རོགས་གནང་། དེའི་རྗེས་སུ་ཅོན་ཏ་ར་བོད་ཁྱིམ་སྐུ་ཚབ་ཕེབས་རོགས་གནང་། མཐའ་མ་དེ་ལ་གོ་པུར་བོད་ཁྱིམ་གྱི་སྐུ་ཚབ་ཕེབས་རོགས་གནང་ཞུ་ཡ་ཡིན། རྒན་ལགས་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། མཛད་རིམ་གཉིས་པ་དེ་དེ་རིང་གི་མགྲོན་གྱི་གཙོ་བོ་རྒན་བསོད་ནམས་ཤེས་རྗེ་མཆོག་ནས། རྒན་ལགས་ཀྱིས་ད་ཉི་མ་གཅིག་དང་ཕྱེད་ཀ་འདུག་བཞུགས་བྱས་གཟིགས་འབུལ་གནང་ཡོད་རེད། གཟིགས་རེད། དེ་འདྲའི་ཙམ་པ་རྒན་ལགས་ཀྱིས་འདིའི་ཐོག་ལ་ལེགས་སྤེལ་ཉེས་འགོག་གི་བཀའ་སློབ་ཅིག་གནང་རོགས་གནང་ཟེར་ཞུ་ཡིན། ལགས་སོ། རྒན་ཐུགས་རྗེ་ཆེ། ཕྱི་ལོ་2023ལོའི་ཨ་ནི་བོད་པའི་སློབ་གྲྭ་ཁག་གི་བར་ལ་ཡ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཆེན་མོ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ་དང་ནང་བཞིན་དེ་ལ་ཡ་གོ་སྒྲིག་གནང་མཁན་གྱི་ཨ་ནི་རང་གཞུང་ཤེས་རིག་ལྷན་ཁང་དང་མཉམ་འབྲེལ་གྱི་ཕྱག་རོགས་གནང་མཁན་གོ་པལ་པུར་བུ་ཕྲུག་ཁྱིམ་སྡེ་དང་ནང་བཞིན་དེ་ལ་ཡ་དཔལ་འབྱོར་གྱི་ཨ་ནི་མཐུན་རྐྱེན་སྦྱར་གནང་མཁན་ཨེ་ལི་ནི་ཡ་གི་སྐུ་ཚབ་ཀྱི་འཐུས་མི་རྒན་སྐལ་བཟང་དབང་འདུས་ལགས་མཆོག་དང་ནང་བཞིན་གྱི་ཨ་ནི་དེ་གཟུ་དཔང་དུ་ཕེབས་པའི་གི་གཟུ་དཔང་རྣམ་པ། སློབ་གྲྭ་ཁག་གི་ཨ་ནི་དེ་སློབ་སྤྱི་དང་ཨ་ནི་དང་ནང་བཞིན་སྐུ་མགྲོན་རྣམ་པ། ལྷག་པར་དུ་ཡང་ཨ་ནི་དེ་རིང་གི་འདུ་འཛོམས་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་ཚོ་དང་སློབ་གྲྭ་ཁག་གི་སློབ་སྟོན་པ་རྣམ་པ། ཨ་ནི་ཁྱིམ་སྡེ་འདིའི་གི་སློབ་སྤྱི་དབུས་པའི་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་དེ་ང་རང་ཚོ་མཉམ་དུ་འཛོམས་བསྡད་པའི་སློབ་ཕྲུག་ཚང་མ་ལ་ཡ་ངས་གོ་སྐབས་འདི་བརྒྱུད་བྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ང་ལ་ཡ་ལེགས་སྤེལ་ཉེས་འགོག་གི་སྐད་ཆ་བཤད་དགོས་གསུངས་པ་རེད། ང་དམིགས་བསལ་དེ་རིང་ག་གེ་ཞུ་ཡས་མེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཁ་སང་མཛད་རིམ་ཚུགས་པ་ནས་བྱས་སྐུ་མགྲོན་གྱི་གཙོ་བོ་དང་ད་ག་ནང་བཞིན་གྱི་གཟུ་དཔང་རྣམ་པ་ཚོ་གི་སྐུ་ཚབ་ཀྱི་ངོས་ནས་ཨ་ནི་བརྗོད་གཞི་འདྲ་མིན་གྱི་ཐོག་ལ་ཡ་དགོངས་ཚུལ་དང་ལམ་སྟོན་ཕེབས་ཟིན་པ་སོང་ཙང་། དེ་ལ་ཡང་ང་བསྐྱར་ཟློས་བྱེད་འདོད་གང་ཡང་མི་འདུག་ད་ག་ནང་བཞིན་གྱི་དེ་རིང་གི་ཧ་ལམ་ཉིན་གང་རུ་དེ་གཙོ་ཆེ་ང་རང་ཚོ་རིག་གཞུང་དང་འབྲེལ་བའི་གི་ཨ་ནི་ལས་རིགས་མེད་པ་སོང་ཙང་དེའི་ཐོག་ལ་ཡ་གཟུ་དཔང་གི་ཚོའི་ངོས་ནས་ཤ་ཚ་ཆེན་པོའི་ཐོག་ནས་དུ་བཀའ་སློབ་ལམ་སྟོན་ཕེབས་པ་སོང་ཙང་ད་ག་རང་གིས་འཐུས་པ་ཅིག་ལ་ཡ་ངོས་འཛིན་གནང་རོགས་བྱེད་ཞུ་ཡ་གཅིག་དེ་ཡིན། ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ། ང་རང་ཚོ་དེ་གཤམ་འོག་ལ་བཞུགས་མཁན་དང་ལྷག་པར་དུ་ཡང་ཨ་ནི་འཛུལ་ཞུགས་གནང་མཁན་སྤུ་གུ་200མ་ཟིན་ཙམ་ཅིག་ཡོད་རེད། 200མ་ཟིན་པ་ཚོ་དེའི་ནང་ལོགས་ནས་ངོས་འཛིན་བྱེད་ཆོག་པ་གཅིག་ལ་ཡ། ཕྱོགས་གཅིག་ནས་ང་རང་ཚོ་ད་ལྟ་དེ་དམིགས་ཡུལ་དེ་འགྲན་བསྡུར་གྱི་རྣམ་པ་ག་གེ་མ་རེད། ཞེ་དྲག་ཡག་པོ་རེད། ཡིན་ན་ཡང་ཁྱེད་རང་ཚང་མ་འཛུལ་ཞུགས་བྱེད་ཐུབ་ཡས་དང་མཉམ་ཞུགས་གནང་ཡས་དེ་རྒྱབ་ལ་ཡ་སློབ་གྲྭ་མང་པོའི་སྤྱི་ཚོགས་རང་ཡིན་གྱི་རེད་བསམ་གི། གྲྭ་ཁག་ནང་ནས་གྲྭ་ཁག་བདམས་བྱས་འདུག་སླེབས་བསྡད་པ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་དེར་ཕེབས་མཁན་དེ་གས་ཚང་མ་སོ་སོ་སྒེར་ཙམ་མ་ཡིན་པའི་གི་སློབ་གྲྭ་སོ་སོ་སོ་གི་སྐུ་ཚབ་དང་སློབ་གྲྭ་སོ་སོའི་ནང་ལ་ཡ་སྤུ་གུའི་གྲངས་འབོར་དང་ད་ག་ནང་བཞིན་གྱི་ཨ་ནི་དགེ་རྒན་ལས་བྱེད་ཚོ་གི་ངོ་བོ་ཚོད་ཐུབ་དགོས་པའི་ཆ་ནས་ཁྱེད་རང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་ཉན་བསྡད་མཁན་ཚོའི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཁ་སང་ཁྱེད་རང་ཚོ་སློབ་མ་ཚོ་ཉིན་གང་འདུག་བྱས་པ་རེད། དེ་རིང་ཉིན་གང་འདུག་བྱས་པ་རེད། དེ་ག་ནང་བཞིན་གྱི་ཨ་ནི་དེའི་སྔོན་དང་དེའི་གཞུག་དང་དེ་གས་ཚང་མ་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཡོད་རེད། དེ་ཡིན་པ་སོང་ཙང་ད་རེས་འདུ་འཛོམས་འདི་གི་ཐོག་ནས་ང་ཚོ་མ་བསམ་ཞིབ་བྱེད་དགོས་ཡ་དེ་ཨ་ནི་འཁྲབ་སྟོན་པའི་ངོ་བོའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། སྙན་ཚིག་ཡིན་ནའི་ཆོག་འདུག་གཏམ་བརྗོད་ཡིན་ནའི་ཆོག་འདུག་བགྲོ་གླེང་ཡིན་ནའི་རེད། རིག་གཞུང་འཁྲབ་སྟོན་ཡིན་ནའི་རེད། གང་ལྟར་འཁྲབ་སྟོན་གྱི་བརྒྱུད་ནས་ང་རང་ཚོ་ལ་ཡ་རང་ཆས་སུ་ཡོད་པའི་གི་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་རིག་གཞུང་གཙོ་བོར་བྱས་པའི་གི་རྣམ་འགྱུར་གྱི་ཐོག་ནས་མང་ཚོགས་ལ་ཡ་གོ་རྟོགས་སྤེལ་བ་རེད། གོ་རྟོགས་སྤེལ་བ་གཞིར་བཟུང་གིས་ངའི་རེ་བ་ལ་ཡ་ཁྱེད་རང་ཚོ་སློབ་མ་ཚོ་གཙོ་བོར་བྱས་པའི་གི་ཏན་ཏན་འདི་ནས་ལེགས་ཆ་མང་པོ་ཞེ་པོ་ཅིག་རག་ཡོད་རྒྱུ་རེད་བསམ་པར་དྲན་གྱི་འདུག་དེ་ཡིན་པ་སོང་ཙང་ ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དུས་ཚོད་འདི་ག་ཙམ་བཏང་བ་འདི་དང་ལེགས་ཆ་རག་པ་འདི་གི་ལྗིད་ཡང་བཀྱགས་པའི་ཐོག་ནས་ལེགས་ཆ་འདིའི་ཐོག་ནས་སེམས་ལ་ཡ་འགྱུར་བ་ཞིག་འགྲོ་ཐུབ་ཡ་ལ་ཡ་ངས་རེ་བ་ཆེན་པོ་བྱེད་ཀྱི་ཡོད། འགྱུར་བ་འདིའི་ཐོག་ནས་རྒྱུན་ལྡན་ནས་ལས་རིམ་འདི་ཙམ་མ་ཡིན་པའི་ཐོག་ནས་ང་རང་ཚོ་གི་དུས་རྒྱུན་གྱི་སློབ་ཁྲིད་ཀྱི་བརྒྱུད་ལམ་གྱི་ནང་དང་ཤེས་ཡོན་གྱི་ཨ་ནི་ཚད་མཐོ་རུ་བཏང་ཡས་ལ་ཐབས་ཤེས་སྣ་ཚོགས་བྱེད་པའི་ནང་ནས་ད་ཆ་ཤས་གཅིག་ད་རིང་ང་རང་ཚོའི་ངག་རྩལ་གྱི་བརྒྱུད་ནས་རེད། ད་ག་ནང་བཞིན་གྱི་ཅིག་བགྲོ་གླེང་འཁྲབ་སྟོན་སྣ་ཚོགས་ཀྱི་ཐོག་ནས་འདུག་སེ་བྱས་བསྡད་པ་འདི་ཨ་ནི་འདི་ཐབས་ལམ་གཅིག་རེད། ཨ་ནི་འདི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། མི་ཚེའི་ནང་ལ་ཡ་མྱོང་བ་ཆེན་པོ་ཅིག་དང་སློབ་གསོ་ཆེན་པོ་ཅིག་དང་ཉམས་མྱོང་ཆེན་པོ་ཅིག་དང་ལྷག་པར་དུ་ཡང་འཛུལ་ཞུགས་གནང་མཁན་ཚོ་གི་ངོས་ནས་ཡིན་ན་ཁྱེད་རང་ཚོ་ལ་ཡ་དངོས་གནས་དྲང་གནས་སོ་སོའི་འཛིན་གྲྭའི་ནང་ལ་བྱ་མ་ཐུབ་པའི་གི་ཨ་ནི་ཚོར་བ་ཆེན་པོ་ཞེ་པོ་ཅིག་སྒེར་གྱི་གདེང་ཚོད་ཡིན་ནའི་ཆོག་གི་འདུག་མི་ལ་ཡ་འབྲེལ་བ་བྱེད་སྟངས་ཡིན་ནའི་ཆོག་གི་འདུག་ད་ག་ནང་བཞིན་སོ་སོ་གི་འཁྲབ་སྟོན་དང་ཨ་ནི་འདོན་སྐྱོར་ག་རེ་གནང་གི་ཡོད་ནའི་དེའི་ནང་ལ་ཡང་དངོས་སུ་ཞུགས་བྱས་དོན་རྟོགས་བྱས་ཧ་གོ་བྱས་ཨ་ནི་ཚོར་བ་བསྐྲུན་ཐུབ་ཡས་ཅིག་དང་དེའི་གི་དོན་ཆ་ཚང་ཅིག་རྒྱུས་ལོན་པ་གི་ཐོག་ནས་ལས་ཞུགས་འདིའི་ནང་ལ་སྦྱོང་བརྩོན་བྱས་པ་སོང་ཙང་དེའི་ཐོག་ནས་ཁྱེད་རང་ཚོ་ལ་ཤེས་བྱ་འཕར་མ་ཞེ་པོ་ཅིག་ལས་རག་པ་ངས་ངོས་འཛིན་ཞུ་གི་ཡོད། དེ་འདྲས་ཡིན་པ་སོང་ཙང་ཨ་ནི་དེ་ཚོའི་ཐོག་ནས་ཨ་ནི་ང་ཚོ་ད་རིང་གི་ཉིན་གང་དང་ཁ་སང་དེ་གས་དེ་ལ་ཡ་དོན་དང་ལྡན་པ་ཅིག་བྱུང་ཤག་བསམ་པ་ར་ཅིག་ང་རང་ཐུགས་དྲན་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཡ་ད་ང་རང་ཚང་མས་ཀྱི་ད་གིན་གཏམ་བརྗོད་འདི་ཚོའི་ནང་ལས་རེད། ཨ་ནི་ཅིག་ད་བྱེད་ཡས་དོན་དག་རྡོག་རྡོག་འདི་ག་རེ་ཟེར་ན་མི་ལ་འདི་བྱེད་དགོས་འདུག་ཕ་གི་བྱེད་དགོས་འདུག་ཟེར་ཡས་དེ་གས་མ་རེད། ང་རང་ཚོ་སློབ་སྦྱོང་བྱེད་མཁན་གྱི་མི་ཞིག་ཡིན་པ་ཅིག་དང་སློབ་གྲྭའི་བྱེད་སའི་གི་ཁོར་ཡུག་ནང་ལ་སླེབས་བསྡད་པ་ཅིག་དང་ཐོག་མའི་དམིགས་ཡུལ་ཁོ་རང་ཨ་ནི་ད་གིན་གཏམ་བརྗོད་ཀྱི་བརྒྱུད་ལམ་ཐོག་རེད། ཁ་མང་པོའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡས་ཀྱི་གཙོ་བོ་རོ་འདི་ང་རང་ཚོ་ལ་དམིགས་བསལ་གྱི་ཁྱད་དུ་འཕགས་པའི་གི་ཁྱད་ཆོས་དང་གཅེས་ནོར་ཅིག་ཡོད་པ་སོང་ཙང་གཅེས་ནོར་འདི་བདག་པོ་རྒྱབ་དགོས་ཀྱི་རེད། འདི་ལ་སློབ་སྦྱོང་བྱེད་དགོས་རེད། འདི་ལ་ཡང་བསྐྱར་སྤྲོ་བ་སླེབས་དགོས་རེད། འདི་ཁྱེད་རང་ཚོ་ལབ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན་མི་རབས་རྒན་པ་ཚོ་གིས་མར་རྒྱུས་མངའ་ལམ་སྟོན་དང་སློབ་ཁྲིད་ཀྱི་ལམ་སྟོན་དང་མིག་དཔེ་ཐོག་ནས་འདུག་བྱས་པ་སོང་ཙང་གཞོན་སྐྱེས་ཚོའི་ངོས་ནས་མ་འོངས་པ་གི་ཨ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་མཁན་གྱི་ཨ་ནི་རེ་བ་རྒྱབ་ས་ཁྱེད་རང་ཡིན་པ་སོང་ཙང་ཁྱེད་རང་ཚོ་རྒྱུན་ལྡན་ནས་ཉིན་རེ་ཉིན་རེ་གི་བྱ་གཞག་གི་ནང་ལ་ཡ། ཁྱིམ་ཚང་ནང་ལ་ཡིན་ནའི་ཆོག་གི་འདུག་འཛིན་གྲྭའི་ནང་ལ་ཡིན་ནའི་ཆོག་གི་འདུག་སྤྱིར་བཏང་གི་ཁོར་ཡུག་ག་པར་ཕྱིན་པ་ཡིན་ན་ཡང་བོད་པའི་རིག་གཞུང་འདི་ལ་ཡ་དགའ་ཞེན་ཡོད་པ་ཅིག་དང་གནད་དོན་ཧ་གོ་བའི་ཐོག་ནས་བཀོལ་སྤྱོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲས་ཡིན་པ་སོང་ཙང་གོ་སྐབས་འདི་བརྒྱུད་ནས་ང་ག་རེ་ཞུ་ཡ་འདུག་ཟེར་ན་སློབ་མ་ཚོ་ད་ཡིན་དང་ཡིན་དེའི་ཆེད་དུ་ཡོང་བ་རེད། དེའི་ཆེད་དུ་དོན་གཉེར་བྱེད་དགོས་ཀྱི་རེད། ད་ག་ནང་བཞིན་དེ་དང་འབྲེལ་བའི་གི་ཨ་ནི་སློབ་སྤྱི་དང་ད་ག་ནང་བཞིན་འཛིན་སྐྱོང་དང་དེའི་ནང་བཞིན་དགེ་རྒན་ལས་བྱེད་ཚོའི་ངོས་ནས་ཡང་དངོས་གནས་དྲང་གནས་ཉིན་རེའི་གི་བྱ་གཞག་གི་ནང་ལ་ཡ་ང་རང་ཚོ་གི་རིག་གཞུང་དང་མཐུན་པའི་གི་བཀའ་མོལ་གནང་ཕྱོགས་ཡིན་ན་འགྲིག་འདུག་ཚིག་བེད་སྤྱོད་བཏང་ཕྱོགས་ཡིན་ན་འགྲིག་གི་འདུག་རྒྱལ་ཞེན་གྱི་ཐོག་ནས་ཡིན་ནའི་